ནས། རྫོགས་སྨིན་སྦྱངས་གསུམ་མཐར་ཕྱིན་ཏེ་སངས་རྒྱས་པ་ལ་ཟེར་ཟེར་རོ། དེ་བཞག་དགོས་ན་སངས་རྒྱས་པ་ཟེར་རྒྱུ་དེ་ཁོ་ལ་ཡོད་མ་རེད། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ནས་ཕྱི་རོལ་གྱི་ལ་ཞིག་གི་ཐ་མལ་དོ་ཟེར་རྒྱུ་དེ་སེམས་ཙམ་མངོན་མིན་ང་རྒྱལ་ཅན་དེ་ཏག་ཏག་ཆགས་འདུག་ད་འདི་རེད་བ། སྤྱིར་བཏང་ཁོ་རང་གི་ད་ཅི་མ་རེད། མ་རེད་གོ། ཐེག་ཆེན་པ་ཡིན་ཟེར་དགོས་ན་ད་ཁག་པོ་ཆགས་སོང་ད། མངོན་མིན་ང་རྒྱལ་ཅན་དེ། སངས་རྒྱས་རྒྱུ་ཡོད་མེད་ཟེར་མ་རེད་བ། སངས་རྒྱས་རྒྱུ་ཡོད་མེད་ཟེར་སྤྱིར་བཏང་སེམས་ཙམ་པ་ཁོ་རང་རང་གཞུང་དེ་དེ་ན་ཡོད་ཟེར་གི་ཡོད་རེད་བ། ཚང་མ་གི་ཡོད་ཟེར་གི་རེད་བ། ཁོ་རང་རང་གི་བཤད་སྟངས་ཁོ་རང་ཁོ་རང་བཤད་སྟངས་ན་འོ་དེ་དེ་རུ་སོ་ཡོད་མ་རེད་བ། སྤྱིར་བཏང་བཤད་སྟངས། རེད། ད་འདི་སངས་རྒྱས་རྒྱུ་ཡོད་མེད་ཟེར་རེད། སྤྱིར་བཏང་གི་རྒྱུ་མཚན་ག་རེ་ཟེར་ན་སེམས་ཙམ་པའི་གཞུང་གི་ནང་སྟོང་ཉིད་གཏན་ལ་ཕབ་བྱེད་ཀྱི་རིགས་པ་ཡོད་རེད། ང་རང་ཚོ་ཚང་མས་ཁ་པར་རྒྱག་དེ་ལམ་འབྲས་ནང་ལ་ཆུ་འདི་རེད་བ། གཉིས་སྟོང་གི་ཤེས་པ་དེ་ལ་སྟོང་ཉིད་18་ཚང་ཟེར་དགོས་རེད་བ། ད་དུང་སེམས་ཙམ་པ་ཟེར་ཡོད་རེད་བ། དབུས་མཐའ་རྣམ་འབྱེད་ཀྱི་ནང་དུ་ཟེར་བཞག་གི་འདུག་དེ་ཡིན་དུས་གཉིས་སྟོང་གི་ཤེས་པ་དེ་སྟོང་ཉིད་18་ཡིན། སྟོང་ཉིད་18་ཚང་ཟེར་དེ་ལ། ད་ལྟའི་ཆོས་ནི། དེའི་རྒྱུ་མཚན་གྱིས་ད། དེའི་རྒྱུ་མཚན་གྱིས་ད། སེམས་ཙམ་མཚན་ཉིད་འཇོག་སྟངས་ཡོད་རེད། ངས་ཁྱེད་ཟེར་རོ། དགེ་སློང་རིན་པོ་ཆེ་གྲུབ་མཐའ་སྨྲ་བ་རྣམས་ཀྱི་མཚན་ཉིད་འཇོག་སྟངས་དེ་དབུ་མ་རྒྱན་གྱི་སྐབས་སུ་རང་རྒྱུད་པ་དང་ཐལ་འགྱུར་བ་གི་མཚན་ཉིད་གཉིས་པོ་དེ་རྣམ་གྲངས་པའི་དོན་དམ་བདེན་པ་གཙོ་བོར་རྩ་དོན་བྱེད་པའི་ཁྱད་པར་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཙོ་བོར་རྩ་དོན་བྱས་ནས་ཁྱད་པར་གསུངས་འདུག་དེ་འདྲ་ཟིག་གི་རྣམ་འགྲེལ་ནང་ལོགས་ལ་འདི་རྣམ་བདེན་པའི་གཞུང་དུ་སྒྲུབ་ཡོང་དུས་གཞུང་འདི་རྣམ་བདེན་པའི་གཞུང་དུ་སྒྲུབ་པའི་སྐབས་ན་སྤྱིར་སེམས་ཙམ་པའི་གཞུང་དུ་སྒྲུབ་འདུག་ཆི་སྒྲུབ་ནི་རེད་ཟེར་ན། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་འདི་ཉིད་འཁོར་འདས་ཀྱི་སྣང་གཞི་དང་འཆར་གཞིར་གྲུབ་པའི་དེ་ཙམ་གཙོ་བོར་རྩ་དོན་བྱས་པའི་ཆ་ནས་སེམས་ཙམ་པའི་གཞུང་དུ་བསྙོན་མེད་དུ་གྲུབ་ཟེར་བཞག་ར། རེད་རེད། དེའི་ཤུགས་ཀྱིས་ག་རེ་བསྟན་གི་རེད་ཟེར་ན། གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཙམ་འཁོར་འདས་ཀྱི་སྣང་གཞི་དང་འཆར་གཞིར་དུ་རྩོད་མེད་དུ་ཁྱབ་པ་པོ་ཡིན་པའི་རྒྱུ་མཚན་གྱིས་སེམས་ཙམ་པའི་གང་ཟག་ཡིན་པར་གཏན་གྱིས་གྲུབ་རེད་ད། སེམས་ཙམ་པའི་གང་ཟག་གི་མཚན་ཉིད་དུ་བཞག་ན་ཆོག་གཉིས་སྟོང་ཤེས་པ་རང་རང་སོ་བདེན་གྲུབ་ཏུ་འདོད་མཁན་དང་དོན་དམ་པར་འདོད་མཁན་ཆོག་དགོས་མ་རེད། ད་དུ་ཅི་དེ་ཟེར་རེད་ཟེར་ཡིན་ད་དེ་འདྲ་ཡིན་སོང་ན། རང་རྒྱུད་པ་གི་མཚན་ཉིད་རྣམ་དག་པའི་དོན་དམ་བདེན་པ་རྩ་དོན་འདོད་ནས་རྒྱ་འགྲོ་རོགས། དོགས་པ་ཏག་ཏག་དེ་ལེན་དགོས། ད་དེ་འདྲ་ཡིན་སོང་ན་དབུ་མ་གི་སྐབས་སུ་སེམས་ཙམ་པ་མང་པོ་འགག་འདུག་བ་ཟེར་དུས། འོ་དེ་མངོན་པའི་ང་རྒྱལ་ཅན་རྣམས་ཀྱི་སེམས་ཙམ་པའི་གཉིས་སྟོང་གི་ཤེས་པ་རང་རང་གསལ་དེ་རྫས་སུ་གྲུབ་པ་དང་། གཉིས་སྟོང་གི་ཤེས་པ་དེ་ཉིད་འཁོར་འདས་ཀྱི་སྣང་གཞི་དང་འཆར་གཞི་ཉིད་དུ་ཐ་སྙད་དུ་བཤད་པ་དེ་མ་གོ་ནས་དོན་དམ་པ་དང་བདེན་གྲུབ་ཏུ་བཤད་ཀྱི་འདུག་ཟེར་འཁྲུལ་སོང་བ་རེད། དེ་ད་དགག་གི་ཡོད་རེད་ཟེར། རེད། ད་མདོ་སྡེ་རྒྱན་གྱི་དགོངས་པ་ཇི་མ་ཇི་བཞིན་བརྩིས་ན་ཐོགས་མེད་དེ་གི་གཉིས་སྟོང་གི་ཤེས་པ་བདེན་གྲུབ་ཏུ་ཁས་མི་ལེན་ཟེར་ད་ནོར་ས་ད་རེད། ད་དེ་རེད། དེ་དོགས་པ་མི་འདུག་དེ་ནི་མདོ་སྡེ་རྒྱན་གྱི་ནང་ལ་ད་རེད། ཐོགས་མེད་ཀྱི་གཉིས་སྟོང་གི་ཤེས་པ་བདེན་གྲུབ་ཏུ་ཁས་ལེན་མ་རེད། ལུགས་འདིས་ཟེར་བཞག་པ་རེད་གོ། གོང་དུ་སེམས་ཙམ་པ་བཤད་ནས་ དེ་དང་དེ་ཀླུ་ཐོགས་གཉིས་སེམས་ཙམ་པ་དགོངས་པ་འགལ་མེད་འདོད་ཀྱི་འདུག་བ། ཁ་ཐོག་ལ་དགོངས་པ་འགལ་མེད་ གཞི་རྩ་འདྲ་བོ་འདི་འདྲ་ཡོང་གི་རེད་གོ། གཞུང་གི་བབ་འདྲ་བོ་ཡིན་ན་སེམས་ཙམ་པ་དང་། སོ་སོ་ལས་དེ་དགོངས་པ་འགལ་མེད་དུ་འགྲོ་འོང་དུས་དེ་རུ་ཅིག་འགྲོ་ ངོ་མ་དེ་འདྲ་ཡོང་གི་རེད། དེ་རུ་འགྲོ་འགྲོ་གི་རེད། མ་རེད་ཡ། གཞུང་གི་བབ་ངོ་མ་དེ་ལྟ་ཡོང་དུས་ར། གཞུང་གི་བབ་ངོ་མ་དེ་ལྟ་ཡོང་དུས་སེམས་ཙམ་པ་དང་དབུ་མ་གཉིས་པོ་གཉིས་པོ་དེ་གྲུབ་མཐའ་འགལ་བ་གང་གི་སྟེང་ནས་ལྟ་དགོས་རེད་ཟེར་ན། གཉིས་སྟོང་གི་ཤེས་པ་རང་རང་གསལ་དུ་བདེན་གྲུབ་ཏུ་འཛིན་མི་འཛིན་དེའི་སྟེང་ནས་འགལ་མི་འགལ་ལྟ་དགོས་རེད་ཟེར་ཅིག་གསུངས་བཞག་འོན་ཀྱང་ལུགས་འདིས། དགོངས་པ་འགལ་མེད་འགྲོ་འོང་དུས་སྟོང་པ་ཉིད་དུ་རྟོགས་རིགས་པའི་ཕྱིར་ཟེར་བཤད་བཞག་དགོངས་པ་འགལ་མེད་དུ་འགྲོ་རྒྱུ་མེད། རྟོགས་རིགས་པའི་ཕྱིར་ཟེར་བཞག་དུས་ད་དེ་ནས་དོགས་པ་དེ་ཡོང་བ་རེད་བ། སེམས་ཉིད་དགོངས་པ་འགལ་མེད་དུ་ཆོས་ཉིད་འགྲོ་རྒྱུ་མེད། ད་ལྟ་ནང་